ཞོགས་ཀས་དགོང་དག་གཉིས་ལ་མ་མཐའ་ཡིན་ཏེ་ལྟུང་བཤགས་ཚར་རེ་གི་ཚད་ལ་ཅིག་ཕུལ་ཐུབ་ན་དཔེ་མི་སྲིད་པ་ཡག་པོ་འདུག་ག་རེ་རེད་ཟེར་ན། ཕན་ཡོན་ཡང་བསམ་གྱིས་མི་ཁྱབ་པ་གསུངས་ཡོད་རེད། གནས་སྐབས་དང་མཐར་ཐུག་གི་ཕན་ཡོན་མང་པོ་ཡོད་རེད། ཨ་ནི་ཞར་བྱུང་གི་ཕན་ཡོན་འདྲ་བོ་བྱས་པ་ཡིན་ན་སོ་སོ་ལུས་ཀྱི་ན་ཚ་གི་རིགས་མང་པོ་ཞེ་པོ་ཅིག་དྲག་འགྲོ་གི་འདུག་བ། ཁོ་རྟག་པ་རེ་ཞིག་ཕྱག་དེ་ཕུལ་བསྡད་ན་དེའི་བྱིན་རླབས་རེད། ཨ་ནི་ཁོ་ཡང་ལུས་ལ་འགུལ་སྐྱོད་ཅིག་བཏང་དུས་ག་ལ་ཨ་ནི་ཡང་ཕན་བསྡད་ཀྱི་ཡོད་རེད་བ། ད་ང་རང་ཚོ་ཅིག་འཕྲོད་བསྟེན་འདྲ་བོ་བྱེད་ཀྱི་ཡོད་ཟེར་འགྲོ་དགོས་ཀྱི་ཡོད་རེད། ལུས་རྩལ་རྩེ་དགོས་ཀྱི་ཡོད་རེད། དེ་ཚོ་ད་མང་པོ་ཅིག་དོན་མེད་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། དེ་ལས་ཁོ་རང་ཆོས་དང་འཇིག་རྟེན་གཉིས་ཀ་ཡོད་མཁན་ཟེར་མཁན་སོགས་འདྲ་བྱེད་ཀྱི་འོ་ཐུགས་སུ་བྱས་ནས་ཕྱག་ཏོག་ཙམ་ཕུལ་གྱི་ཡིན་ན། དེ་ཉི་མ་རེ་རེ་མང་པོ་ཕུལ་མ་ཐུབ་ན་ཡང་། ད་50་ས་ཡང་ན་35་ས། འོ་དེ་འདྲའི་འདྲ་བོ་ཅིག་ཚར་རེ་ཞོགས་ཀས་དགོང་དག་ལ་ཕུལ་ཐུབ་ན། དེ་སོ་སོ་ན་ཚ་ཐུན་མོང་ཐུན་མོང་དེ་འདྲ་ན་སོང་ན་མ་གཏོགས་ཨུ་ཚུགས་རྒྱབ་བྱས་ནས་ཟླ་བ་གཅིག་ལ་ཕུལ་གྱི་ཡིན་ན་ཨ་ནི་གོམས་པ་གོམས་གཤིས་ཆགས་འགྲོ་གི་རེད། དེ་ནས་རྒྱུན་དུ་གོམས་གཤིས་ཀྱི་ཆགས་སོང་ན་དཀའ་དཀའ་ཉེ་ཉེ་མི་འདུག་བ། དཀའ་ལས་མི་འདུག་ཨ་ནི་ཕར་ཕར་རེད་སོང་ན་དེ་ཕུལ་རྒྱུ་མ་རག་ན་བློ་མ་བདེ་བ་ཅིག་ཆགས་འགྲོ་གི་འདུག་བ། འོ་ད་དུས་སུ་བྱས་ནས་གོམས་གཤིས་སླེབས་སོང་ན་དཔེ་མི་སྲིད་ཡག་པོ་ཡོད་ས་རེད། འོ་དེ་བྱེད་དུས་ནི་ཕྱག་ཕུལ་ཡ་དེ་ཚོ་ཡང་ཡིན་གཅིག་མིན་གཉིས་ཀྱི་ཐུགས་ལ་ཡག་པོ་ཅིག་བཟུང་བྱས་ནས་འོ་དུས་སུ་གནང་ཡ་དེ་དཔེ་གལ་ཆེན་པོ་རེད་བཞག